like a family. Hi Gaga family, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། དེ་རིང་ངའི་བརྙན་ཐུང་འདི་དེ་ནས་འགོ་བཙུགས་ཡིན། ང་ད་ལྟ་ལིབ་ནང་ལ་ཡོད། ལིབ་ནང་ལ་ཡོད། ད་ལྟ་སློབ་གྲྭ་ལ་མ་འགྲོ་དུས་ཞོགས་ཀས་ང་ཆུ་ཚོད་7་དང་ཕྱེད་ཀ་རེད། So yeah. ཞོགས་ཀས་ལྟ་དང་ཞོགས་ཀས་བིའུ། མཐོང་གི་ཧོར་མི་འདུག་ཅི་ག་ལྟ་དང་། གྲང་མོ་མཉམ་དུ་ལ་ཉིན་གུང་ཁ་ལག་ཟ་དེ་ཡོད། Hi མོན་ཏ། Hi, meine Schatzli. Begin. Oh guys, please. Where are you guys? You love. I love camera. ང་ཚོ་སློབ་གྲྭ་གྲོལ་ནས་འཁྱམ་འཁྱམ་འགྲོ་དེར་ད་ལྟ། ང་ཚོ་ད་H&M ལ་འཛུལ་ཏེ། One more time. ད་ང་ཚོ་འགྲོ་དེ་ཤག Yeah. Like a special dress, like Abend, Abendkleidung. ང་ཚོ་ཡང་ད་ལྟ་ཛ་ར་ལ་སླེབས་ཏེ་ཡོད། ང་ཚོ་དེ་རིང་གྲོགས་མོ་ཚོ་དེ་ག་ཤོ་པིང་འདྲ་བོ་བྱེད་ཡ་མ་འགྲོ་དེ་ཡོད། ཨ་ནི་ད་ལྟ་ཛ་ར་སླེབས་ཏེ་ངའི་གྲོགས་མོ་གཅིག་ཕ་ག་འདུག་ཨ། གྲོགས་མོ་གཅིག་དེ། So yeah. ག་གེར་མོ་ཡོད་གི་རེད་ལེ་ད་ད། Lena, Lena, wo ist Lena? So now we are in toilet. So now we are in the toilet. So གཅིག་པ་དང་ག་ལ་ཡིན་ན། Just in case you don't know, I'm in the toilet. Yeah, the background is, of course. I make a photo. Photo, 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 photo. She's from Thailand. And she's so nice, she's so funny, and she is from Hong Kong. Somewhere. Somewhere. From Ace. That's all. What are you looking for? The bus. Cheers. Guys, ད་ང་ནང་ལ་སླེབས་ཡིན། ད་ལྟ་རང་ག་ཡི་གེ་ཞིག་བསྡུས་བཏང་ཡིན། ཡི་གེ་ཧེ། ཡི་གེ་ཧེ། ཡི་གེ་ཅིག་འདུག་སློབ་གྲྭ་ག་ཅི་རེད་ཤག So next course་ག་ཅི་ཡིན་གྱི་རེད་ད། So yeah, ད་ང་ད་ལྟ་རང་ནང་སླེབས་སོང་། དེ་རིང་ང་ཚོ་གྲོགས་མོ་དེ་ཚོ་དེ་ག་འཁྱམས་བསྡད་ཡིན་པ་རྒྱལ་ས་ལ། Guys, ད་ང་ད་ལྟ་གཞི་ནས་ནང་ལ་སླེབས་སོང་། ཨ་ནི་དེ་རིང་གྲོགས་མོ་དང་མཉམ་པོ་ཡར་མར་དེ་ག་སྤྲོད་ཡིན་པ། གྲོགས་མོ་གཅིག་ཐའི་ལེན་ནས་སླེབས་རྒྱུ་གྲོགས་མོ་དེ། སྔོན་མ་སྔོན་མ་ང་ཚོ་འཛིན་གྲྭ་དང་པོ་དང་པོ་ང་འཛིན་གྲྭ་འགོ་བཙུགས་དུས་མོ་འཛིན་གྲྭ་གཅིག་པར་ཡོད། དེ་ནས་མོ་འཛིན་གྲྭ་མཚམས་བཞག་ཡོད། I mean མོ་བྷི་རེག་ལེན། ཨ་ནི་མོ་ཐུག་གི་ལ་ས་འདི་ཕྱིན་ནས་ང་དང་ཧོང་ཀོང་གྲོགས་མོ་དེ་ང་གཉིས། ཧོང་ཀོང་གྲོགས་མོ་དང་ང་ད་འཛིན་གྲྭ་འདི་ད་ཁྱེད་ཧང་མོ་འདི་གཅིག་པར་སློབ་གྲྭ་གཅིག་པར་ཡོད། ཨ་ནི་ཡ་ཨ་ནི་ང་གཉིས་མོ་ཐུག་ག་འགྲོ་ཡིན་པ། ང་ཚོ་གསུམ་འཆམ་པོ་ཆགས་རེད། སྔོན་མ་ང་ཚོ་གསུམ་ཀ་འཛིན་གྲྭ་གཅིག་པ་རེད། ཕྱིས་སུ་མོ་བྷི་རེག་དེ་བྱས། ད་ལྟ་མོ་འཛིན་གྲྭ་གཞི་ནས་འགོ་བཙུགས་ཡོད། ཡིན་ནའི་སློབ་གྲྭ་ཁ་ཁ་རེད་ས་ཆ་ཡོད། འདི་ཕྱིས་མོ་ཐུག་ང་དྲུག་ཏུ་ལ་བཟང་དེ་རིང་ཐུག་ག་འགྲོ་ཡིན། དེ་ག་ང་ཚོ་ཕྱི་ལོགས་ལ་ཊའིམ་སི་པེན་བྱས་ཁ་ལག་འདྲ་བོ་ཅིག་ཟ། དེ་ག་ཚོང་ཁང་ཚོ་སྐོར་ར་རྒྱག་དེ་བུ་མོ་བུ་མོ་ར་ཚོང་ཁང་སྐོར་ར་རྒྱག་ཉོན་ཅིག་ཅིག་སྐོར་ར་རྒྱག་སྐོར་ར་རྒྱག་ང་ནི་དཀའ་ལས་ཡོད་ཡོད་ཁ་ས་མ། Oh guys, ད་ང་ད་ལྟ་དེ་དེ་ས་ལེན་ག་འགྲོ་དེ་ཡོད། ཨ་ནི་ཉོ་ཆ་ཏིས་རྒྱག་གི་ཡོད། དེ་ཅིག་ཁྱེར་འགྲོ་དེ་ཡོད། ཨ་ནི། Yeah, I'm on the way. དེ་ཚོ་ལེན་ག་འགྲོ་ཡིན། ཅེ་ཡང་ཚང་མ་པའི། གནམ་གཤིས་རྒྱུའི་གྲང་མོ་འདུག་ད་ཡིན་ན་སུད་སི་ལ་གནམ་གཤིས། ད་སུད་སི་གཅིག་པུ་མ་རེད། ཡུ་རོབ་ཕལ་ཆེར་ཕལ་ཆེར་ཡུ་རོབ་ཕལ་ཆེར་ལ་ཡིན་གྱི་རེད། ཡོད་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 གྲང་མོ་ཆགས་ཚར་ཤག་ད་ཡོད་ཡོད་ཁོ་ར་འདི་རེད་ཤག་ཁ་ལོ་ད་དགུན་ཁ་སླེབས་ཚར་འདུག་ད་ཞོལ་དགོང་དག་ཚང་མ་སྨུག་པ་གྲང་ང་ཞིག་འདུག So yeah. But you broke me on the phone. If I wrote you a letter, would I have a chance? ཡ་ད་ང་ཚོ་ཉོ་ཆ་རྒྱག་གར་སླེབས་ཡིན་ད། དེ་ད་དེ་ཉོ་ཆ་གར་རྒྱབ་དེ་བུ་གཅིག་ཉོས་ཡིན་དེ། བསྟན་འཛིན། ད་རྒྱག་ཡིན། Bye bye. Shopping. ད་ང་ཚོ་ཉོ་ཆ་རྒྱག་ཚར་རེད་ར་མ་མ། ཉོ་ཆ་ཆག་པ་ཅིག་རྒྱག་ཡིན། དེ་ད་ང་གཉིས་ནང་ལོག་ཡ་རེད། ད་ལྟ་ཚོང་ཁང་ཕྱི་ལོགས་ལ་ཡོད། ད་ནང་ལོག་ཡ་ར་མ་མ། བསྟན་འཛིན་འདི་ལྟ་ད། ག་ཉོས་བསྟན་འཛིན་ག་ཉོས། ནམ་ནམ་ཕའི་ནམ། ནང་མི་ཅ་ལག་མང་པོ་ཁྱེར་འདུག་ཨ། ཨ་མ་རོགས་པ་བྱེད་འོ་ར། ཁོ་རང་ཨ་ཅེ་དེ་གལ་ཆེན་ཏོག་ཁྱེར་དེ་ཤི། འདི་ན་བླུག་འོ་ལ་ར་ཉན་གྱི་མི་འདུག་ར་མ་མ། དེ་ཚེ་ག་ཅིག་ཡོད། ག་རེ་ཟེར། ག་རེ་དེ། ཆུ་ཀི། ཧན་ཌི་ཝ་ཤི་ལག་པ་བཀྲུས། ཨ་ནི་ཅོག་ལེ་ཊི་ཟ་བཞིན་དེ། མ་མི། མ་མི་ཁ་ལག་བཟོས་ར། མ་ཁ་ལག་བཟོས། བསྟན་འཛིན་དེ་ལ་ལྷོད་ལྷོད་བྱིན་དེ་ཨོ་ཀེ། མ་མི་ཁ་ལག་བཟོས་ཚར་ར། བསྟན་འཛིན་དང་མ་མི་དེ་དེ་ཨོ་ཀེ། ལོ། ཚེ་རིང་ངམ། ཨོ་ཀེ་གའི་སི། ད་ད་ལྟ་ང་འདི་ལ་ས་ནི་འདི་ག་འདྲ་ཅིག་ཆགས་འདུག་ཅིག་བལྟས་ཡིན། རྣམ་པ་ཚོ་མཉམ་དུ་ལ་གཟིགས་རོགས་གནང་། ཞིམ་མདོག་ཆགས་ཡོད་པའི་རེ་བ་ཡོད། ང་བཟོས་ཤེས་མེད་ད། ང་བཟོས་མ་མྱོང་ཡོད། དེ། Oh, it's look good. ཀྱེ་ཞིམ་མདོག་ཡོད་ཆ་ཤི་ཏུ། ཨོ་ཕི་ཅི་ཚེ་ས་ད་ད་ད། ཞིམ་མདོག་ཆགས་ཤི་ཀྱེ། ཨོ་ཀེ་གའི་སི། ད་དེ། ཞིམ་མདོག་འགྲོ་ད་ཆ་ཤི་ག་ཤི་ག་འདྲ་ཚོས་ཡོད་མེད་ཧ་གོ་མེད་ང་ནི། ང་འདི་ག་འདྲ་ཚོས་ཡོད་ཧ་གོ་མེད་ད། ཚོས་ཡོད་ན་ཚོས་ཡོད་འགྲོ་དེ་ཨ། ལོ། ལག་པ་གཅིག་ཀེམ་ར་འཇུ་དེ་ར་ཡོང་གི་མི་འདུག Look. Oh, it's look yummy. ཞིམ་མདོག་ཤི་ཤི། འདི། ཨོ། ཨོ། བསྟན་འཛིན། Sorry. ཡ། དེ། ཌི་ནར། དེང་སང་ང་གཉིས། ལ་ས་ནི་ཆུ། ཨོ་རེན་ཇི་ཇུས། བག་ལེབ། སྒོ་ང་། ཤ། ར་མ་མ། དེ་ཁོ་དེ་དེ་རེད། ཨ་ཙི་ཚེ་རིང་ཨ་མ་ར། ཚེ་རིང་། ཨ་མ་ཨ་མ་ཨ་མ་ཨ་མ། ཚེ་རིང་། ཨ་མ་ཚེ་རིང་། ཁ་སྐོམ་ཤ་ཉོན་ལ་རེད། ཇུས་ག་ཐེར། ཨོ་ཁེ། ད་ཁ་ལག་ཟ་ཡ་ཡིན་ལབ་ཨ་མ། སྟོན་པ་བླ་མེད་ཆེ། དེ་སི་ཊོབ་བྱེད་དང་པོ། སྟོན་པ་བླ་མེད་ཆེ། ག་འདྲ་ལོ། སྟོན་པ་བླ་མེད། སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད། སྐྱོབ་པ་བླ་མེད། དམ་ཆོས་རིན་པོ་ཆེ། དམ་ཆོས་རིན་པོ་ཆེ། དྲན་པ་བླ་མེད། དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཞལ་ལག་མཉེས་པོ་གནང་གོ། གནང་གོ། ཨོ་མ་ཚེ་རིང་། ཡ་ད་ང་ཚོ་ཁ་ལག་ཟ་ཡིན་ལོ། ཡ་གའི་སི། ད་ང་ཚོ་ད་ལྟ་ཡ་ག་རེ་ཁ་ལག་ཟ་ཚང་མ་ཕྱིན་ཚར་ཡིན། ཨ་ནི་ད་དེང་སང་དུག་ལོག་བརྗེས། ཨ་ནི་ང་དུག་ལོག་བརྗེས། ཨ་ནི་ང་གཉིས་ཏིས་སོ་ཕ་ག་ལ་ཁོ་ལྟད་མོ་ཏིས་ལྟ་ཅིག་ཆུ་ཚོད་ཕྱེད་ཀ་ཞིག་ལྟད་མོ་ལྟ་ཅིག་ཨ་ནི་དེ་ནས་ང་གཉིས་ཉལ་ག་འགྲོ་ཡ་ཡིན། ཨ་ནི་ང་དེ་རིང་ད་བརྙན་ཐུང་འདི་དེར་མཚམས་བཞག་གི་ཡིན། ཨ་ནི། ང་དགོང་དག་རྟག་པར་ཁ་ལག་བཟོས་དུས་ཆུ་ཚོད་ཕྱེད་ཀ་ང་ལའིབ་སླེབས་ཀྱི་ཡོད། རྟག་པར་ཡོད་ཨ། ཁྱེད་རང་ཚོ་མཉམ་དུ་སྐད་ཆ་བཤད། ཀོ་མེན་ཊི་ནི་ག་རེ་ག་རེ་བི་ཌི་ཡོ་ནང་བཟོ་དགོས་འདུག་ས་ཇེ་ཤན་འདྲ་བོ་ལེན། རི་ཀོ་མེན་ཌི་འདྲ་བོ་ལེན་བྱེད་ཀྱི་ཡོད། ཨ་ནི་ང་རང་གིས་ཡང་སོ་སོའི་སེམས་པ་ནང་བསམ་སྐྱོན་ཚོ་མར་ལབ་བྱེད་ཀྱི་ཡོད། ཨ་ནི་ང་འདི་རྐང་བཙུགས་ནས་ང་ལའིབ་སླེབས་ཐུབ་མི་འདུག་ཡ། ཨ་ནི་དེ་ཕྱིན་ནས་དགོང་དག་ཁ་ལག་བཟོ་གི་བཟོ་གི་ཁྱེད་རང་ཚོ་མཉམ་དུ་ལའིབ་སླེབས་ཀྱི་ཡོད་ཡ། དེ་ཆུ་ཚོད་ཕྱེད་ཀ་ཕྱེད་ཀ་དེ་ཨ་ནི་ཨིན་སི་ཊ་གྷ་རམ་ནང་ལའིབ་སླེབས་ཀྱི་ཡོད། ཨ་ནི་གལ་སྲིད་རྣམ་པ་ཚོ་ཟླ་དཀར་ཕེ་མི་ལི་གི་ཨིན་སི་ཊ་གྷ་རམ་ཕོ་ལོ་བྱེད་འདོད་པ་ཡོད་ན། ཨ་ནི་དེ་ལ་ངེད་ཀྱི་མིང་དེ་བཞག་བཞག་གོ། ཨའི་ཌི་དེ་ནི་རྣམ་པ་ཚོ་ཕོ་ལོ་བྱེད་རོགས་གནང་། ཨ་ནི་ང་ཉི་མ་རྟག་པར་ཆུ་ཚོད་ཕྱེད་ཀ་ཕྱེད་ཀ་ང་ལའིབ་སླེབས་ཀྱི་ཡོད། དེང་སང་རྩེད་མོ་རྩེ། སོ་ཡ། ཨ་ནི་ད་ག་རང་ཡིན། དེ་རིང་གི་བརྙན་ཐུང་འདི་ད་ག་རང་ཡིན། སང་ཉིན་མཇལ་ཡོང་། ཚང་མ་ལ་ཚེ་རིང་། Please don't forget to like, comment, share and subscribe. ཚང་མ་ལ་ཚེ་རིང་། སང་ཉིན་མཇལ་ཡོང་། Bye guys. Wananga, wananga, Gaga family.